ད་ཁ་སང་ཚིགས་སུ་བཅད་པ་11པ་དང་12པ་དང་13པ་དང་14པ་བཞི་པོ་དེ་གི་ད་ལྟ་ལམ་ཉམས་སུ་བླངས་ནས་རྟོགས་པ་དང་ཉམས་མྱོང་རྒྱུད་ལ་སྐྱེ་གི་ཡོད་པའི་གི་དོན་དང་། དེ་ནི་དེ་དཔེའི་སྒོ་ནས་བསྟན་པར་མཛད་པ་རེད་ལ། ད་དེ་རིང་དེ་ནི་ཚིགས་སུ་བཅད་པ་15པ་དང་16པ་དང་17པ་དང་18པ་བཞི་དེ། དེ་ནི་ད་ལྟ་ད་དེ་སྤང་བྱ་སྤང་བའི་གི་སྐོར་དང་། དེ་ནི་རྟོགས་བྱ་རྟོགས་པའི་གི་དོན་གཉིས་དེ་སྤེལ་ནས་བསྟན་པར་མཛད་པ་རེད་ལ། ད་དེའི་གི་དོན་གཉིས་དེ་རིམ་པ་བཞིན་དུ་ལ་བསྟན་པར་མཛད་པ་རེད། དེ་ནས་ད་དེ་ཡང་དང་པོ་དེ་མེ་ལོང་གི་ནང་དུ་གཟུགས་བརྙན་ཤར་བ་ལ། གཟུགས་བརྙན་ཤར་བ་ལྟ་བུ་ཡིན་པའི་ཕྱིར་ན། དེ་ནས་ད་མ་དག་པའི་སྣང་བ་ཐམས་ཅད་ལ་ཆགས་པ་དང་ཞེན་པ་དང་བདེན་པར་འཛིན་པ་དེ་སྤང་དགོས་པར་བསྟན་པར་མཛད་པ་རེད་ལ། དེ་ནས་ད་དེ་ཡང་དང་པོ་དཔེའི་དབང་དུ་བྱས་ན། དེ་ནས་ད་ལྟ་མེ་ལོང་གི་ནང་དུ་དེ་ནས་སྐབས་སྐབས་ལ་ད་དཔེར་ན་བྱིས་པ་ལྟ་བུ་ཅིག་གིས་བལྟས་ན། དེ་ནས་རང་གི་གཟུགས་བརྙན་ཤར་ནས་ད་དེ་ཅིག་གྲོགས་ཀྱི་འདུ་ཤེས་འདྲ་པོ་ཅིག་གིས་ད་དེ་ལ་དགའ་བ་དང་རྩེད་མོ་རྩེ་བ་ལ་སོགས་པ་བྱས་ན་ཡང་། དེ་ནས་དེ་དགའ་བ་དང་རྩེད་མོ་རྩེ་བའི་གི་ཡུལ་ལྟ་བུ་ལ་འགྲོ་གི་ཡོད་མ་རེད་ལ། ཡང་སྤྲེའུ་གཅིག་གིས་བལྟས་ནས་མེ་ལོང་གི་ནང་དུ་བལྟས་ནས་ད་དེ་ལ་ཅིག་ཞེ་སྡང་འདྲ་པོ་ཅིག་སྐྱེས་ཏེ། དེ་ནས་ཅིག་སོ་བསྟན། མིག་བགྲད། ད་དེ་འདྲས་བྱས་ནས་ཅིག་ཞེ་སྡང་གི་རྣམ་པ་ལྟ་བུ་ཅིག་བལྟས་ན་ཡང་དེ། དེ་ནས་ཁོ་རང་སྐབས་འགའ་ལ་ལྟ་སྲིད་ཀྱི་རེད། དེ་ཡིན་ན་ཡང་དེ། དེ་ནས་ཞེ་སྡང་སྐྱེ་བའི་ཡུལ་ཡང་ཡོད་མ་རེད་ལ། ད་མདོར་ན་མེ་ལོང་གི་ནང་དུ་གཟུགས་བརྙན་ཤར་བ་ཙམ་ཞིག་རེད་མ་གཏོགས། དེ་ལ་དེ་ནས་ཞེན་པ་སྐྱེ་བའི་གི་ཡུལ་དང་། སྡང་བ་སྐྱེ་བའི་གི་ཡུལ་འདྲ་པོ་གང་ཡང་ཡོད་མ་རེད་ལ། དེ་ནས་དཔེ་དེ་ལྟ་བུ་ལ་དཔེར་མཛད་པ་རེད། དེ་ནས་ད་དཔེ་དེ་ལྟར་དུ་བདེན་པ་སྤངས་པའི་སེམས་འདི་ནི། ད་དེ་གི་སེམས་ཀྱི་སྣང་བ་དེ་ཡང་རྣམ་རྟོག་ཤར་ན་ཡང་འདྲ། ཉོན་མོངས་པ་བྱུང་ན་ཡང་འདྲ། དེ་ལ་དངོས་སུ་བདེན་པར་གྲུབ་པ་དང་། དངོས་སུ་དངོས་པོར་གྲུབ་བསྡད་པ་གང་ཡང་ཡོད་མ་རེད་ལ། ད་དེ་ལྟ་བུའི་གི་སེམས་འདི་ནི། དེ་ནི་མི་བདེན་པ་ལ་མང་དུ་བསྟེན་པར་བྱེད། ད་སྤྱིར་བཏང་གི་གྲུབ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་འཁོར་བར་འཁྱམས་པའི་སྐབས་སུ་ལ། དེ་ནི་ཞེ་སྡང་ལྟ་བུ་ཅིག་སྐྱེས་ན། དེའི་ཞེ་སྡང་དེ་ལ་དངོས་སུ་བདེན་པར་གྲུབ་པ་འདྲ་བོ་ཡོད། ད་དངོས་སུ་ཞེ་སྡང་གི་ངོ་བོ་ལ་ལྟ་བའི་སྐབས་སུ་ལ་གང་ཡང་གྲུབ་པ་ཡོད་མ་རེད་དེ། ཞེ་སྡང་གི་ངོ་བོ་ལ་མ་བལྟས་པའི་སྐབས་སུ་ལ་དེ་ནི་མི་བདེན་པ་ཡིན་ན་ཡང་། དེ་ནི་ཞེ་སྡང་གི་རྣམ་པ་རགས་པ་འདྲ་བོ་ཅིག་སྐྱེས་ནས། དེ་ནི་ང་རང་ཚོ་གིས་བཟོད་མི་ཐུབ་པ་ལྟ་བུ་ཅིག་དང་། དེ་ནི་དེ་བཞིན་དུ་ལ་ཡང་སྐབས་འགའ་ལ་ཡིད་མི་བདེ་བ་འདྲ་བོ་ཅིག་ཡིན་ན་ཡང་། དེ་ནི་ཡིད་མི་བདེ་བ་དེ་དངོས་གནས་ང་རང་གི་ཡིད་མི་བདེ་བ་དེ་གང་དུ་འདུག་ཡག་པོ་རྩད་བཅད་ནས་བལྟས་ན། དེ་དངོས་སུ་འདི་ནང་ལ་དབྱིབས་དང་ཁ་དོག་གི་རྣམ་པ་འདྲ་བོ་དང་། དེ་ནས་དངོས་པོའི་རྫས་ཀྱི་རྣམ་པ་གང་ཡང་ཡོད་མ་རེད། སྟོང་པའི་རྣམ་པ་ལ་ཡོད་རེད་དེ། ཡིན་ན་ཡང་དེའི་ངོ་བོ་ལ་མ་བལྟས་པའི་སྐབས་སུ་ལ། དེ་ནས་ཡིད་མི་བདེ་བ་དེ་དངོས་སུ་ཡོད་པ་ཅིག་ཚོར་ནས། དེ་ནས་ཡིད་མི་བདེ་བ་དེ་གིས་ང་རང་མནན་ནས་སེམས་པ་སྐྱོ་ནས། དེ་ནས་མི་བདེ་བ་དང་སྡུག་བསྔལ་རྣམ་པ་སྣ་ཚོགས་པ་བྱེད་ཀྱི་ཡོད་རེད་ལ། དེ་ལྟ་བུ་མི་བདེན་པ་མང་དུ་བསྟེན་པར་བྱས་པ་རེད་དེ། ཡིན་ན་ཡང་དེ་ནི་དེ་གི་རྗེས་སུ་མ་འཇུག་པ། དེ་གི་རྗེས་སུ་མ་འབྲང་བ། ཉོན་མོངས་པ་ཞེ་སྡང་ཡིན་ན་ཡང་ཉོན་མོངས་པ་ཞེ་སྡང་གི་རྗེས་སུ་མ་འབྲང་བ། ཉོན་མོངས་པ་ཕྲག་དོག་ཡིན་ན་ཡང་ཉོན་མོངས་པ་ཕྲག་དོག་གི་རྗེས་སུ་མ་འབྲང་བ། དེ་བཞིན་དུ་ལ་སེམས་ཀྱི་རྣམ་པར་རྟོག་པ་རགས་པ་དཔེར་ན་འགྱོད་པ་ལྟ་བུ་ཅིག་ཡིན་ན་ཡང་འདྲ། སྐྱོ་ཤས་ལྟ་བུ་ཅིག་ཡིན་ན་ཡང་འདྲ། ཡིད་མི་བདེ་བ་ལྟ་བུ་ཅིག་ཡིན་ན་ཡང་འདྲ་སྟེ། དེ་གི་རྗེས་སུ་འབྲངས་ནས། ཡང་ན་ཉོན་མོངས་པ་ཞེ་སྡང་ལ་སོགས་པའི་རྗེས་སུ་འབྲངས་ནས། དེ་ནི་ང་རང་པས་རང་དབང་མེད་པར་ཉོན་མོངས་པའི་རྗེས་སུ་འཇུག་པ་ལྟ་བུ་ཡང་མ་ཡིན་པ། ཡང་ན་ཉོན་མོངས་པ་ད་དཔེར་ན་འགྱོད་པ་དང་སྐྱོ་ཤས་ལ་སོགས་པ་ལྟ་བུའི་གི་རྗེས་སུ་འབྲངས་ནས། ང་རང་དེའི་གི་མནན་ནས། དེ་ནི་དཔེ་སེམས་ལ་སྡུག་བསྔལ་ཆེན་པོའི་གི་མནན་ནས། དེ་ནི་ཡིད་མི་བདེ་བ་དང་སྡུག་བསྔལ་བ་འདྲ་བོ་ཡང་མ་ཡིན་པ། དེ་ཡི་ངོ་བོ་ལ་བལྟས་ན། དེ་ཡི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ལ། མ་གྲུབ་པ་ཡིན་པར་ངོ་ཤེས། མ་གྲུབ་པ་ཡིན་པར་ངོ་ཤེས་པ་ལ་བརྟེན་ནས་དེ་རྣམས་ཀྱི་གནོད་པ་མི་འབྱུང་བར་བྱེད་པའི་གི་ཐབས་འདྲ་བོ་དེ་བསྟན་ན། དེ་ནས་ད་དེ་ལྟ་བུ་ཅིག་ཡིན་པའི་ཕྱིར་ན། ད་ང་རང་ཚོ་ཅིག་མེ་ལོང་གི་ནང་དུ་གཟུགས་བརྙན་ཤར་བ་འདྲ་བོ་ཅིག་གི་དེ་ལ་བདེན་པར་ཞེན་ན། དེ་ནས་དེ་བདེན་པར་ཞེན་པ་དེ་ཡིས་དེ་ནས་ང་རང་ལ་ཅིག་གཡོག་པོ་འདྲ་བོ་ཅིག་ཡོང་གི་ཡོད་རེད་ལ། དེ་ག་འདྲ་རེད་ཟེར་ན། དཔེར་ན་ཉོན་མོངས་པ་དེ་ཚོ་ཉོན་མོངས་པ་གི་རྗེས་སུ་འབྲངས་ན། དེ་ནི་ང་རང་ཉོན་མོངས་པའི་གཡོག་པོ་འདྲ་བོ་ཅིག་བྱས་ནས། དེ་ནི་རང་ལ་རང་དབང་མེད་པ་ཅིག་ཆགས་ཀྱི་ཡོད་པ་ཅིག་དང་། དེ་ནི་ཡིད་མི་བདེ་བ་དང་སྡུག་བསྔལ་དང་སྐྱོ་ཤས་ལ་སོགས་པ་ལྟ་བུ་ཅིག་ཡིན་ན་ཡང་། དེ་ཡི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པ་དེ་ལ། རང་བཞིན་གྱིས་མ་གྲུབ་པ་ཡིན་པ་ལ་མ་བལྟས་ན། དེ་ནི་དེའི་གི་གཡོག་པོ་འདྲ་བོ་ཅིག་བྱས་ནས། དེ་ནི་ང་རང་རང་བཞིན་གྱིས་ནན་ཏེ། སྡུག་བསྔལ་དང་ཡིད་མི་བདེ་བའི་ནན་འགྲོ་བ་འདྲ་བོ་ཅིག་ཡོང་གི་ཡོད་རེད་ལ། ད་དེ་ཇི་ལྟ་བ་བཞིན་དུ་ངོ་ཤེས་ནས། དེ་ནི་དེ་ཡི་དབང་དུ་མ་བཏང་བ་ཡིན་ན། དེ་ནི་དེའི་གི་དེ་ནི་རྣམ་རྟོག་དང་ཉོན་མོངས་པ་དེ་ཚོ་རང་བཞིན་གྱིས་ཞི་བ་དང་བདེ་བ་འདྲ་བོ་ཅིག་ཡོང་ཡག་ཡིན་པའི་ཕྱིར་ན། ད་ད་ལྟ་དེ་སྐྱོན་སྤང་བྱ་གི་དབང་དུ་བྱས་ཏེ། གཟུགས་བརྙན་གྱི་དཔེ་དེ། གཟུགས་བརྙན་དེ་བདེན་པར་མ་གྲུབ་པ་ལ་བདེན་པར་མ་གྲུབ་པ་ཤེས་དགོས་པ་ཡིན་པ་ལ། ཉོན་མོངས་པ་དེ་ཚོ་ཉོན་མོངས་པ་ཡིན་ལ་བདེན་པར་མ་གྲུབ་པ་ཡིན་པར་ཤེས་དགོས་པ་ཅིག་དང་། སྡུག་བསྔལ་དང་སྐྱོ་ཤས་ལ་སོགས་པ་རྣམས་ལ་སྡུག་བསྔལ་དང་སྐྱོ་ཤས་ཀྱི་རང་བཞིན་དུ་མ་གྲུབ་པར་ཤེས་དགོས་ཀྱི་ཡོད་པ་དེ། ཤེས་དགོས་ཀྱི་ཡོད་པ་ཅིག་དང་། དེ་ནི་དེ་ཡང་ང་རང་ཚོ་ཡིད་ཀྱི་སྒོ་ནས་རྟོག་དཔྱོད་ཀྱི་སྒོ་ནས་ཡིན་པར་ཤེས་པ་ཙམ་མ་ཡིན་པ། དངོས་སུ་ཕྱག་རྒྱ་ཆེན་པོའི་གི་དོན་བསྒོམས་ནས་སེམས་ཀྱི་ངོ་བོ་ལ་བལྟས་ཏེ། རང་བཞིན་གྱིས་མ་གྲུབ་པ་དེ་དངོས་སུ་མཐོང་གི་ཡོད་པ་ཅིག་དང་། དངོས་སུ་མཐོང་ནས་དེ་ཟིལ་གྱིས་མནན་ཐུབ་པ་ཅིག་ཡོང་གི་ཡོད་པ་དེ་ད་ཉམས་ལེན་གནང་དགོས་པ་ལ་བསྟན་པ་ཡིན་ས་རེད། དེ་ནས་ད་དེའི་རྗེས་སུ་ལ་ཚིགས་སུ་བཅད་པ་16་པ་དེ་རེད་ལ། ཚིགས་སུ་བཅད་པ་16་པ་དེ་ད་ད་ལྟ་གོང་དུ་ས་བཅད་ཀྱི་སྐབས་སུ་ལ་ཞུས་པ་བཞིན་དུ། ད་ད་ལྟ་ཚིགས་སུ་བཅད་པ་15་པ་དེ་འདོད་ཡོན་དང་རྣམ་རྟོག་ལ་མ་ཞེན་པར་དེ་སྤང་བྱ་ཡིན་པ་ལ་བསྟན་པ་ཅིག་དང་། ཚིགས་སུ་བཅད་པ་16་པ་དེ་དེ་ནི་ཆོས་ཉིད་ཀྱི་གནས་ལུགས་ཀྱི་དབང་དུ་བྱས་པ་ཅིག་དང་། སེམས་ཉིད་ཀྱི་གནས་ལུགས་དེ་དེ་ནི་དངོས་སུ་རྟོགས་དགོས་ཀྱི་ཡོད་པ་ཅིག་དང་། དེ་རྟོགས་རྒྱུ་ཡོད་པ་ཅིག་ཡིན་པ་དེ་ལ་དེ་བསྟན་པར་མཛད་པ་རེད་ལ། དེ་ནི་དེ་ཡང་དཔེ་ཡི་སྒོ་ནས་བསྟན་པར་མཛད་པ་རེད་ལ། དཔེ་ཡི་སྒོ་ནས་བསྟན་པའི་སྐབས་སུ་ལ། དེ་ནི་ད་དེ་ཆོས་ཉིད་དང་སེམས་ཉིད་ཀྱི་གནས་ལུགས་དེ་ངོ་བོ་ཡེ་ནས་མ་གྲུབ་པའི་སྟོང་པ་ཉིད་ཡིན་པ། སྟོང་པ་ཉིད་ཡིན་ན་ཡང་སྟོང་པ་ཉིད་དེ་ཡི་བྱེད་ལས་ལ་བརྟེན་ནས་དེ་ནི་སྟོང་པ་ཉིད་དེ་དངོས་གནས་སྒོམ་རྒྱུ་ཡོད་པ་ཅིག་དང་། བསྒོམས་ནས་དེ་ལ་བརྟེན་ནས་འབྲས་བུ་ཐོབ་རྒྱུ་ཡོད་པ་ཅིག་དང་། འབྲས་བུ་ཐོབ་ནས་ད་རང་བཞིན་གྱི་དོན་གཉིས་ལྷུན་གྱིས་གྲུབ་རྒྱུ་ཡོད་པ་ཅིག་རེད་ལ། དེ་ནི་དེའི་ཕྱིར་ན་དེའི་གི་དངོས་སུ་མེད་པ་དེ་དངོས་སུ་མཐོང་རྒྱུ་མེད་པ་དེ་གི་དཔེ་དེ་དཔེར་ན་མེ་ཏོག་གི་དྲི་མ་ལ་དཔེ་བཞག་ཡོད་རེད་ལ། དེ་ནི་མེ་ཏོག་ལས་ད་སྤྱིར་བཏང་གི་དྲི་མ་འབྱུང་གི་རེད་ལ། དྲི་དེ་དྲི་ཁོ་རང་གི་དབང་དུ་བྱས་ན་ད་དཔེར་ན་མེ་ཏོག་དྲི་ཤུགས་ཆེན་པོ་ཅིག་ཡོད་ན། ཁང་པ་གཅིག་གི་ནང་ལ་མེ་ཏོག་ཡོད་ན་ཁང་པ་གཞན་པ་དེའི་ནང་དུ་ལ་དངོས་སུ་མེ་ཏོག་དེ་མ་མཐོང་ན་ཡང་མེ་ཏོག་གི་དྲི་དེ་ཚོར་གི་ཡོད་རེད་ལ། ད་དེ་མེ་ཏོག་གི་དྲི་དེ་སྣ་གིས་ཚོར་གི་ཡོད་རེད་མ་གཏོགས་མིག་གི་ལམ་དུ་མཐོང་ཡག་གི་གཟུགས་གང་ཡང་ཡོད་མ་རེད་ལ། གཟུགས་གང་ཡང་མེད་པ་ད་དེ་གི་མེ་ཏོག་གི་དྲི་མ་དེ་གི་ཁང་པ་དེ་ཁྱབ་ཐུབ་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡོང་གི་ཡོད་རེད་ལ། ད་དེ་ཡོང་བ་དེ་དཔེ་རུ་བསྟན་ནས། དེ་ནས་ད་ལྟ་ང་རང་ཚོ་གི་ཆོས་ཐམས་ཅད་ཀྱི་གནས་ལུགས་དང་སེམས་ཉིད་ཀྱི་གནས་ལུགས་རྟོགས་པ་དེ་ལ་ཡང་གཟུགས་ཀྱི་རྣམ་པ་ལ་གང་ཡང་ཡོད་མ་རེད། སྟོང་ཉིད་ཀྱི་རྣམ་པ་ལ་ཤར་གྱི་ཡོད་རེད། ད་ང་རང་ཚོ་གི་ཆོས་ཐམས་ཅད་ཀྱི་ཆོས་ཉིད་ལ་བལྟས་ན་ཡང་སྟོང་ཉིད་ཀྱི་རྣམ་པ་ལ་ཤར་གྱི་ཡོད་རེད་ལ། ང་རང་ཚོ་གི་ད་ཕྱག་རྒྱ་ཆེན་པོའི་གི་དོན་སྒོམ་པའི་སྐབས་སུ་ལ་མན་ངག་ལ་བརྟེན་ནས་སེམས་ཀྱི་གནས་ལུགས་སྒོམ་པའི་སྐབས་སུ་ལ་ཡང་སེམས་དེ་སྒོམ་ནས་མེད་པ་ལ་ཡོད་པ་ཅིག་བྱེད་ཀྱི་ཡོད་རེད་པས་ཟེར་ན་ཡང་མེད་པ་ལ་ཡོད་པ་བྱེད་ཀྱི་ཡོད་མ་རེད། དེ་ནས་ཡོད་པ་ལ་མེད་པར་བྱེད་ཀྱི་ཡོད་རེད་པས་ཟེར་ན་ཡོད་པ་ལ་མེད་པར་བྱེད་ཀྱི་ཡོད་མ་རེད། དེ་འོ་ན་ག་འདྲ་རེད་ཟེར་ན་སེམས་ཁོ་རང་གི་སྣང་བ་དེ་རང་བཞིན་གྱིས་སྟོང་པ་ཡིན་པ་དེ་ལ་རང་བཞིན་གྱིས་སྟོང་པ་ཡིན་པ་ལ་ངོ་ཤེས་དགོས་པ་གཅིག་དང་། སེམས་ཀྱི་རང་བཞིན་དེ་སྟོང་པ་དེ་ཡང་བེམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པ། སྟོང་པ་དེ་དེ་ནི་མ་རིག་པའི་སྟོང་པ་འདྲ་བོ་མ་ཡིན་པ། དེ་ནི་དེ་གསལ་ཆ་ཡེ་ཤེས་ཀྱི་རྣམ་པ་དང་ལྡན་པའི་སྟོང་པ་ཅིག་ཡིན་པ་ལ། དེའི་གི་གསལ་བ་དང་ལྡན་བཞིན་དུ་གསལ་བའི་ངོ་བོ་དེ་སྟོང་པ་ཡིན་པ་ཅིག་དང་། སྟོང་པ་དེ་ཡིན་བཞིན་དུ་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ་ལ་ཤེས་ནས། དེ་ནས་དེའི་གི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་སེམས་ཉིད་ཀྱི་གནས་ལུགས་དེ་རྟོགས་ན། དེ་ནས་ད་དེ་ལ་ད་རང་བཞིན་གྱི་འབྲས་བུ་འདྲ་བོ་མ་ཡིན་པ། དེ་ནས་སྐུ་གསུམ་གྱི་རྣམ་པ་ལ། དཀྱིལ་འཁོར་གྱི་འཁོར་ལོ་ཟེར་མཁན་དེ་ལ་སྐུ་གསུམ་གྱི་འཁོར་ལོ་ལ་ཤར་བ་ལྟ་བུ་ལ་ཤེས་པར་གྱིས་གསུང་བ་རེད་ལ། དེ་ནས་དེ་ཡང་ད་དང་པོ་སྐུ་གསུམ་དེ་ག་འདྲ་ཞིག་ཤར་གྱི་ཡོད་རེད་ཟེར་ན། དེ་ནས་སེམས་ཉིད་སྐྱེ་བ་མེད་པ་ངོ་བོ་རང་བཞིན་གྱིས་སྟོང་པ་རེད། ངོ་བོ་རང་བཞིན་གྱིས་སྟོང་པ་དེ་ལ་བརྟེན་ནས། ངོ་བོ་རང་བཞིན་གྱིས་སྟོང་པ་དེ་ལ་བརྟེན་ནས་སྤང་བྱ་སྐྱོན་གྱི་ཆ་འཁྲུལ་པ། དེ་ནས་དེ་སྤང་གི་ཡོད་རེད་ལ། དེ་སྟོང་ཉིད་ཡིན་པ་ལ་བརྟེན་ནས་ད་དེ་རང་གི་འཁྲུལ་པ་དེ་རྣམས། འཁྲུལ་པ་དང་སྤང་བྱ་དང་ཉོན་མོངས་པ་དེ་རྣམས་རང་བཞིན་གྱིས་མ་གྲུབ་པ་ཡིན་པའི་ཕྱིར་ན། རང་བཞིན་གྱིས་གྲོལ་བ་ལྟ་བུ་དེ་སྟོང་ཉིད་ལ་བརྟེན་ནས་བྱུང་བ་གཅིག་དང་། དེ་ནས་ད་དེའི་སྟོང་ཉིད་དེ་རྟོགས་པ་ལ་བརྟེན་ནས། ད་ལྟ་གོང་དུ་ཞུས་པ་བཞིན་དུ་སྟོང་ཉིད་དེ་སྟོང་རྐྱང་མ་ཡིན་པ་གསལ་བའི་ངོ་བོ་ཡིན་པའི་ཕྱིར་ན། དེ་ནས་གསལ་བའི་ངོ་བོ་དེ་མངོན་དུ་གྱུར་ཡོང་བའི་སྐབས་སུ་ལ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་ཆོས་ཀྱི་སྐུ་མངོན་དུ་བྱེད་ཀྱི་ཡོད་རེད་ལ། ཆོས་ཀྱི་སྐུ་དེ་གི་ངོ་བོ་དེ་ག་འདྲ་ཅིག་རེད་ཟེར་ན། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་དང་ལྡན་པ་རེད། དེ་ནས་དེའི་གི་མཁྱེན་བརྩེ་མཁྱེན་པ་ཟེར་དུས། དེ་ནས་དེའི་གི་མཁྱེན་པའི་ཡེ་ཤེས་དེའི་གི། དེ་ནས་གནས་ཚུལ་དོན་དམ་པའི་དབང་དུ་བྱས་ན་ཆོས་ཉིད་ཀྱི་གནས་ལུགས་མཁྱེན་གྱི་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དུ་མཁྱེན་གྱི་ཡོད་རེད། དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་གསུང་གི་ཡོད་རེད། ད་སངས་རྒྱས་ཆོས་ཀྱི་སྐུ་དེ་གི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་མ་གཏོགས། དེ་ནས་ད་ང་རང་ཚོ་འཁྲུལ་པ་སྣང་བ། སེམས་ཅན་གྱི་སྡུག་བསྔལ། སེམས་ཅན་རྣམས་ཀྱི་ཉོན་མོངས་པ་དེ་ཚོ་མཁྱེན་གྱི་མ་རེད་པས་ཟེར་ན། དེ་མཁྱེན་གྱི་ཡོད་རེད་ལ། དེ་ཇི་ལྟ་བ་བཞིན་དུ་མཁྱེན་པ་དེ། དེ་ཡང་ཆོས་ཉིད་དེའི་ངང་དུ་འཁྲུལ་བསྡད་པ་ཡིན་པའི་ཕྱིར་ན་དེ་མཁྱེན་གྱི་ཡོད་རེད། ཁོང་གིས་གཟིགས་རྒྱུ་དེ་རང་ངོས་ནས་སྟོང་ཉིད་གཟིགས་ཀྱི་ཡོད་རེད་དེ། གཞན་ངོས་ནས་སེམས་ཅན་དེ་ཚོ་འཁྲུལ་གྱི་ཡོད་རེད་ཟེར་ན་འཁྲུལ་གྱི་ཡོད་རེད། འཁྲུལ་གྱི་ཡོད་རེད་ལ། དེ་འཁྲུལ་བ་དེ་ལ་འཁྲུལ་གྱི་ཡོད་པ་དེ་མཁྱེན་གྱི་ཡོད་རེད་ལ། དེ་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གསུང་གི་ཡོད་རེད། དེ་ནས་དེ་ཡང་དཔེར་ན་ང་རང་ཚོ་མི་གཅིག་གཉིད་ཁུག་ན། དེ་ནས་དེ་ལ་རྨི་ལམ་མ་འདྲ་བ་མ་འདྲ་བ་ཤར་ན། དེ་ནས་དེ་གི་དེའི་རྨི་ལམ་མ་འདྲ་བ་ཤར། ད་དེ་ལ་མངོན་ཤེས་ཅན་གཅིག་གིས་བལྟས་ན། མངོན་ཤེས་ཅན་དེའི་གི་དེ་ནས་དོན་གནས་ཚུལ་གྱི་དབང་དུ་བྱས་ན། ཁོ་རང་དེ་ནས་རྨི་ལམ་མ་བཏང་བ། ཁོ་རང་ཉལ་སའི་ནང་ལ་ཉལ་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད་ལ། དེ་ཉལ་སའི་ནང་ལ་ཉལ་ཡོད་པ་དེ་མཁྱེན་པ་ཙམ་དུ་ཡང་མ་ཟད། ཁོ་རང་གི་རྨི་ལམ་གྱི་ནང་ལ་རི་འདྲ་བོ་དང་ཁང་པ་འདྲ་བོ་དང་། དེ་ནས་ཅིག་བདེ་བའི་གི་ཚོར་བ་དང་སྡུག་བསྔལ་གྱི་ཚོར་བ་ག་རེ་མྱང་གི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད་ལ། དེ་མཁྱེན་གྱི་ཡོད་པ་བཞིན་དུ་ལ། འོ་ན་དེ་ལ་ཁོ་རང་ལ་རྨི་ལམ་བཏང་གི་རེད་པས་ཟེར་ན། ཁོ་རང་ལ་མངོན་ཤེས་ཅན་དེ་ལ་རྨི་ལམ་བཏང་གི་མ་རེད། མངོན་ཤེས་ཅན་དེ་རྨི་ལམ་བཏང་མཁན་དེ་ལ་རྨི་ལམ་དེ་འདྲས་ཀྱི་བཏང་གི་འདུག་རྨི་ལམ་བཏང་བ་ལྟར་དུ་དོན་དུ་གང་ཡང་གྲུབ་མི་འདུག་དགོངས་པ་དེ་མཁྱེན་གྱི་རེད་ལ། དེ་བཞིན་དུ་སངས་རྒྱས་ཆོས་ཀྱི་སྐུ་ཡིས་ཀྱང་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས། འཁོར་བའི་སྡུག་བསྔལ་མྱོང་གི་འདུག་འཁོར་བའི་སྣང་བ་རྣམ་པ་སྣ་ཚོགས་པ་འཁྲུལ་གྱི་འདུག་འཁྲུལ་བ་ལྟར་དུ་དོན་ལ་གྲུབ་ཡོད་མ་རེད། རང་ངོས་ནས་ ཆོས་ཐམས་ཅད་སྟོང་ཉིད་སྐྱེ་བ་མེད་པའི་དོན་དེ་རྟོགས་ཀྱི་ཡོད་རེད་ལ། གཞན་ངོས་ནས་ཀུན་རྫོབ་འཁྲུལ་པའི་སྣང་བ་དེ་མཁྱེན་གྱི་ཡོད་རེད་ལ། ད་དེ་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་གསུང་གི་ཡོད་རེད། དེ་ནས་ད་དེ་གི་མཁྱེན་པ་ཙམ་མ་ཡིན་པ། ད་དེ་མཁྱེན་པ་ལ་བརྟེན་ནས། དེ་ནས་ད་དེ་མཁྱེན་པ་དེ་ཡང་གནས་ལུགས་དོན་དམ་པ་ཡང་མཁྱེན་གྱི་ཡོད་རེད་ལ། སྣང་ཚུལ་ཀུན་རྫོབ་ཀྱི་བདེན་པ་ཡང་མཁྱེན་གྱི་ཡོད་རེད། དེ་མཁྱེན་པ་ལ་བརྟེན་ནས་སེམས་ཅན་དེ་ཚོ། དེ་ནས་སེམས་ཅན་སྡུག་བསྔལ་ཅན་དེ་ཚོ་ལ་དེ་ནས་ཐུགས་ཀྱི་སྙིང་རྗེ་ཆེན་པོ་རང་བཞིན་གྱིས་འཁྲུངས་ཀྱི་ཡོད་པ་ཅིག། དེ་ནས་སྙིང་རྗེ་ཆེན་པོ་རང་བཞིན་གྱིས་འཁྲུངས་ནས་སེམས་ཅན་སྡུག་བསྔལ་ཅན་རྣམས་དང་། སེམས་ཅན་ཉོན་མོངས་པ་ཅན་རྣམས་དང་། སེམས་ཅན་གནས་སྐབས་ཉོན་མོངས་པ་དང་ལྡན་པ་མ་ཡིན་པ་དང་། སྡུག་བསྔལ་དང་ལྡན་པ་མ་ཡིན་ན་ཡང་དེའི་སྐབས་སྐབས་ལ་འཁྲུལ་པ་དང་ལྡན་པ་ད་དེ་ཚོ་ལ་དཔེ་ཐུགས་བརྩེ་བ་ཆེན་པོས་རྗེས་སུ་དགོངས་པ་དེ་ལ། དེ་ནས་མཁྱེན་པ་དང་མཁྱེན་པ་ཕུན་སུམ་ཚོགས་པ་དང་བརྩེ་བ་ཕུན་སུམ་ཚོགས་པ་གསུང་གི་ཡོད་རེད་ལ། ད་བརྩེ་བ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་ཡང་ད་དེ་བརྩེ་བ་དེ་ཡོད་ནས་སེམས་ཅན་ལ་གཟིགས་པའི་སྐབས་སུ། དེ་ནས་སེམས་ཅན་དེ་ཚོ་ད་སྡུག་བསྔལ་མྱོང་གི་ཡོད་རེད་ལ། སྡུག་བསྔལ་ལས་སྐྱབས་མི་ཐུབ་པ་འདྲ་པོ། དེ་ནི་དཔེ་ཐབས་སྡུག་པོ་འདྲ་པོ་མ་ཡིན་པ། ད་དེའི་གི་ད་ཐབས་ལ་ཐབས་རྣམ་པ་སྣ་ཚོགས་པ་ལ་བརྟེན་ནས་རིམ་གྱིས་རིམ་གྱིས་སྐྱབས་ཐུབ་ཀྱི་ཡོད་པའི་གི། དེ་ནས་ངོ་བོ་དང་ལྡན་པ་གཟིགས་པ་དེ་ལ་ནུས་པ་ཕུན་སུམ་ཚོགས་པ་སྟེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཆོས་སྐུ་གི་ངོ་བོ་དེ་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པ་ཅིག། ད་ང་རང་ཚོ་གི་ཆོས་ཐམས་ཅད་ཀྱི་གནས་ལུགས་བསྒོམ་པ་ལ་བརྟེན་ནས་ཐོབ་པ་དེ་ད་མཐར་ཐུག་གི་འབྲས་བུ་ཆོས་སྐུའི་འཁོར་ལོ་དེ་ཐོབ་ཀྱི་ཡོད་རེད། དེ་ནས་ད་དེ་ལ་བརྟེན་ནས་ད་ལོངས་སྐུ་དང་སྤྲུལ་སྐུ་གཉིས་རྣམ་པ་གཉིས་དེ་གཟུགས་ཀྱི་སྐུ་ཡི་རྣམ་པ་ལ་བཞེངས་ཀྱི་ཡོད་རེད་ལ། དེ་ནས་དེ་ཡང་ཆོས་སྐུ་དེ་ལ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་དེ་རྒྱུ་ལྟ་བུ་ཅིག་རེད་ལ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་སེམས་ཅན་གྱིས་འཇལ་ཐུབ་ཀྱི་རེད་པས་ཟེར་ན་འཇལ་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་ཐུགས་ཆོས་སྐུ་གི་རྣམ་པ་ལས་དེ་ནི་ཀུན་རྫོབ་གཟུགས་ཀྱི་སྐུ་ཡི་རྣམ་པ་ལ་བཞེངས་ཀྱི་ཡོད་རེད་ལ། དེ་ནི་ཀུན་རྫོབ་གཟུགས་ཀྱི་སྐུ་ཡི་རྣམ་པ་ལ་བཞེངས་ཡོང་དུས་དེ་ལ་དེ་ཡང་དེ་ནི་གདུལ་བྱ་ལས་དག་པ་ཐམས་ཅད་ཀྱི་ངོ་ལ། ད་ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་ཐམས་ཅད་ཀྱི་གཟིགས་ངོ་ལ་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ལྟ་བུ་ཅིག་ལས་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ལ་བཞེངས་པ། ལོངས་སྤྱོད་རྫོགས་པ་ཟེར་ན་ཆོས་དེ་རྟག་པ་གསུང་ཐུབ་པ། དེ་ནས་སྐུ་དེ་ཡང་མྱ་ངན་ལས་མི་འདའ་བ་ལ་སོགས་པ། དེ་ནས་ལོངས་སྐུའི་རྣམ་པ་ལ་ངེས་པ་ལྔ་ཟེར་གྱི་ཡོད་རེད། ད་སྐུ་མྱ་ངན་ལས་མི་འདའ་བ་དང་གསུང་དམ་པའི་ཆོས་ཀྱི་འཁོར་ལོ་རྟག་པ་རྒྱུན་དུ་འཁོར་བ་ལ་སོགས་པ་གི་ངེས་པ་ལྔ་དང་ལྡན་པ་ཅིག་ཡོང་གི་ཡོད་རེད། དེ་གདུལ་བྱ་མ་དག་པའི་གི་དེ་ལྟ་བུ་འཇལ་ཐུབ་ཀྱི་ཡོད་མ་རེད་ལ། དེ་ཡང་གདུལ་བྱ་མ་དག་པ་དེ་ཚོ་ལ་ཡང་ཐུགས་བརྩེ་བས་དོར་བ་མ་ཡིན་པ། གདུལ་བྱ་མ་དག་པ་ལ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྲིན་ལས་དེ་ཡང་མ་དག་པའི་རྣམ་པ་ལ་བརྟེན་ནས། དེ་ནས་སྤྲུལ་པའི་སྐུ་ཡི་རྣམ་པ་ལ་བརྟེན་ནས་དེ་ནས་མཛད་པ་12ཀྱི་སྒོ་ནས་འགྲོ་བའི་དོན་མཛད་པ་ལྟ་བུ། ད་དེ་ལྟ་བུ་སྐུ་གསུམ་གྱི་འཁོར་ལོ་ལ་ཤར་ཐུབ་པ་དེ་ད་ང་རང་ཚོ་གི་གནས་ལུགས་ཀྱི་དོན་བསྒོམ་པ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་ནས་ད་དེའི་རྗེས་སུ་ལ་ཚིགས་སུ་བཅད་པ་17པ་དེ་ལ། ད་ད་ལྟ་སྤྱིར་བཏང་གི་ད་སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཡིན་པ་ལ་བརྟེན་ནས་སེམས་ཀྱི་སྣང་བ་ཡིན། ད་ང་རང་ཚོ་གི་སྣང་བ་ཐམས་ཅད་སེམས་ཀྱི་སྣང་བ་ཡིན་ན་ཡང་། དེ་ནས་ཀྱི་ས་རྡོ་རི་བྲག་ལ་སོགས་པ། དེ་ནས་ད་ལྟ་ཤིན་ཏུ་མཁྲེགས་པོ། དེ་ནས་མཁྲེགས་པོའི་གི་རྣམ་པ་ལྟ་བུ་ཅིག་ལ་ཤར་གྱི་ཡོད་རེད་ལ། དེ་ག་འདྲ་ཞིག་ཤར་ཐུབ་ཀྱི་ཡོད་པ་དེ་མ་ཤེས་པ་ལྟ་བུ་ལ། དེ་ནས་དཔེར་ན་ང་རང་ཚོ་ཕྱག་རྒྱ་ཆེན་པོ་ངེས་དོན་རྒྱ་མཚོའི་གི་ཁྲིད་ཀྱི་ནང་ནས་ཡིན་ན། སྣང་བ་སེམས་སུ་ངོ་སྤྲོད་པ་ཟེར། སྣང་བ་སེམས་སུ་ལྟ་བ་དང་། སྣང་བ་སེམས་སྟོང་པ་ཟེར་དུས་དེའི་ནང་ནས་དང་པོ་སྣང་བ་སེམས་སུ་ངོ་སྤྲོད་པ་ལྟ་བུ། ད་དེའི་ཚིག་དེ་འདི་ནང་ལ་གསུང་གི་ཡོད་རེད་ལ། དེ་ནས་ད་དེ་ལ་དཔེའི་སྒོ་ནས་བསྟན་པ་རེད། དེ་ནས་ད་འདི་གི་སྣང་བ་ས་རྡོ་རི་བྲག་ལ་སོགས་པ་དེ་ངོ་བོ་དེ་རང་གི་སེམས་ལ་ཤར་གྱི་ཡོད་རེད། སེམས་ལ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེ་རི་དེ་ཚོ་དཔེ་ཆེན་པོ་དང་བྲག་དེ་ཚོ་དཔེ་མཁྲེགས་པོ། ད་དེ་འདྲའི་རྡོ་དེ་ཚོ་དཔེ་གྱོང་པོའི་གི་རྣམ་པ་ལྟ་བུ་ཅིག་ལ་མཐོང་གི་ཡོད་པ་དེ་ག་འདྲ་ཞིག་མཐོང་ཐུབ་ཀྱི་རེད་བསམ་ན། དེ་མཐོང་གི་དཔེ་དེ་དེ་ནི་ད་སྤྱིར་བཏང་གི་ད་ལྟ་འཁྱག་པ་གི་རྡོ། འཁྱག་པ་ ལ་དཔེ་བཞག་པ་རེད་ལ། དེ་ནས་རླུང་གྲང་མོ་གི་ཆུ་ལ་དེ་ནས་དཀྲུགས་ནས་རླུང་གྲང་མོ་དེ་གི་ཆུ་དེ་དཔེ་གྲང་མོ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 ་ཟེར་ན། དང་པོ་ཆུ་ཡི་ངོ་བོ་དེ་ག་འདྲ་ཅིག་རེད་ཟེར་ན་འཇམ་པོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་རླུང་གྲང་མོ་གི་དཀྲུགས་པ་ལ་བརྟེན་ནས་རླུང་གྲང་མོ་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་ཆུ་དེ་འཁྱག་པ་རེད་དུས་རྡོ་ནང་བཞིན་འདྲ་ཅིག་ལ་འགྲོ་ཐུབ་ཀྱི་ཡོད་རེད་ལ། དེ་ནས་ད་ང་རང་ཚོས་གི་དེ་ག་ཟིག་བསམ་བློ་བཏང་ན་ཆུ་དེ་རྡོ་ནང་བཞིན་ལ་རྩ་ནས་འགྲོ་ཐུབ་ཀྱི་མ་རེད་བསམ་གི་རེད་དེ། ཡིན་ན་ཡང་རླུང་གྲང་མོ་གི་དཀྲུགས་པ་ལ་བརྟེན་ནས་དེ་ནས་ཆུ་དེ་རྡོ་ནང་བཞིན་ལ་འགྲོ་ཐུབ་ཀྱི་ཡོད་རེད། དེ་བཞིན་དུ་ལ་ང་རང་ཚོ་གི་སེམས་དེ་གཏི་མུག་དང་རྨོངས་པའི་དཀྲུགས་པ་ལ་བརྟེན་ནས་ད་དང་པོ་སེམས། སེམས་ལ་ང་རང་ཚོ་གི་སེམས་རེད། སེམས་དེ་ལ་རྣམ་རྟོག་རགས་པ་ཅིག་སྐྱེ་གི་ཡོད་རེད། རྣམ་རྟོག་རགས་པ་དེ་དཔེ་ཤུགས་ཆེ་རུ་ཆེ་རུ་འགྲོ་བ་ལ་བརྟེན་ནས་དེ་ནི་རྣམ་རྟོག་རགས་པ་དེ་ཕྱི་རོལ་གྱི་ཡུལ་གྱི་རྣམ་པ་ལ་ཤར། ཕྱི་རོལ་གྱི་ཡུལ་གྱི་རྣམ་པ་ལ་ཤར་ནས་དེ་ནི་གཟུགས་མེད་པ། དང་པོ་ད་སེམས་རྣམ་པར་རྟོག་པ་ཅིག་མ་གཏོགས་གཟུགས་ཡོད་མ་རེད་དེ། ཡིན་ན་ཡང་རྣམ་རྟོག་རྨོངས་པ་དེ་གིས་ཅིག་དཀྲུགས་འགྲོ་དུས་དེ་ནི་ཤིན་ཏུ་སྲ་ཞིང་མཁྲེགས་པ་རི་དང་བྲག་ལ་སོགས་པའི་རྣམ་པ་ལ་ཤར་ཐུབ་ཀྱི་ཡོད་རེད། དེ་ནས་ད་ད་ལྟ་དེ་གི་སྣང་བ་སེམས་ཀྱི་རྣམ་པ་ཡིན་པ་ལ་བསྟན་པ་གཅིག་དང་། དེ་ནས་ཚིགས་སུ་བཅད་པ་18པ་དེ། དེ་ནས་ད་ད་ལྟ་ཕྱག་ཆེན་གྱི་ཁྲིད་ཀྱི་ནང་ནས་སེམས་སྟོང་པ་དང་སྟོང་པ་ལྷུན་གྲུབ་ཏུ་ངོ་སྤྲད་པ་ཟེར་མཁན་ཡོད་རེད་ལ། དེ་གི་རྣམ་པ་ལ་བསྟན་པ་རེད་ལ། དེ་ནས་དེ་ཡང་སེམས་དེ་དྲི་མ་མེད་པ། ད་སེམས་དེ་ད་ལྟ་སེམས་ཀྱི་གནས་ལུགས་དེ་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ། དེ་ནི་ངོ་བོ་རང་བཞིན་གྱིས་སྟོང་པ་དེ་ཡང་བེམ་སྟོང་མ་ཡིན་པ། དེ་ལྟ་བུའི་རང་བཞིན་ལ་རང་བཞིན་ཅིག་ཡོད་རེད། ད་དེ་སེམས་ཀྱི་གནས་ལུགས། དེ་ནས་ད་དེ་སྲིད་པ་ཁམས་གསུམ་འཁོར་བའི་རྐྱེན་གྱིས་ཀྱང་རྐྱེན་ད་དེ་སེམས་ཅན་གྱི་སྡུག་བསྔལ་དང་སེམས་ཅན་གྱི་ཉོན་མོངས་པ་དེ་ཚོ་ཤར་གྱི་ཡོད་རེད་ལ། སེམས་ཀྱི་སྟེང་དུ་དང་པོ་ཤར་གྱི་ཡོད་རེད། ཤར་གྱི་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་གནས་ལུགས་དེ་དེ་ལ་དངོས་གནས་ཀྱི་རྐྱེན་བཏང་ཡོད་རེད་པས་ཟེར་ན་སེམས་ཀྱི་གནས་ལུགས་དེ་ལ་རྐྱེན་བཏང་ཡོད་མ་རེད། དེ་ནས་ད་དེ་བཞིན་དུ་ལ། ད་དེ་ཐར་པ་ཐོབ་པ་འདྲ་བོ་ཅིག་ཡིན་ན། ད་ཐར་པ་ཐོབ་པའི་གི་སྐབས་སུ་ལ་སེམས་ཀྱི་གནས་ལུགས་དེ་དང་པོ་སྡུག་པོ་ཅིག་ཡིན་པ་ལ། དེ་ནས་ཡག་པོ་ཅིག་གསར་དུ་བཟོས་བཞག་པ་རེད་པས་ཟེར་ན་གསར་དུ་བཟོས་པ་ཡང་མ་རེད་ལ། སེམས་ཀྱི་གནས་ལུགས་དེ་དང་པོ་ནས་ངོ་བོ་གཅིག་པ། དང་པོ་ནས་རྣམ་པར་དག་པ། དང་པོ་ནས་ངོ་བོ་སྟོང་པ་ཡིན་པ་རེད་ལ། དེ་ནས་སེམས་ཀྱི་གནས་ལུགས་དེ་དཔེར་ན་ང་རང་ཚོས་སྒོམ་ནས་སྟོང་པ་མ་ཡིན་པ་ཅིག་ལ་སྟོང་པ་བཟོས་བཞག་པ་ཡང་མ་རེད། གསལ་བ་མ་ཡིན་པ་ཅིག་ལ་གསལ་བ་བཟོས་བཞག་པ་ཡང་མ་རེད། སེམས་ཁོ་རང་གི་ངོ་བོ་དེ་དེ་ནི་དེ་ལྟ་བུ་ཡིན་པ་ལ། དེ་ལྟ་བུ་ཁོ་རང་ལ་ག་རེ་ཡོད་པ་དེ་ང་རང་ཚོ་གི་ཤེས་པ་ཅིག་ལ། དེ་ནི་ང་རང་ཚོ་གི་ཤེས། དེ་དངོས་སུ་ཉམས་སུ་མྱོང་། དེ་དངོས་སུ་ཉམས་སུ་མྱོང་ནས་དེ་ནི་དེ་གི་ད་ལྟ་མཐར་ཐུག་གི་འབྲས་བུ་དེ་ཐོབ་ཀྱི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་སྲིད་པ་ཁམས་གསུམ་འཁོར་བའི་རྐྱེན་དང་ཞི་བ་མྱ་ངན་ལས་འདས་པའི་ཡོན་ཏན་གཉིས་ཀ་གི་ད་དེ་ལ་སེམས་ཀྱི་རང་བཞིན་གྱི་རྣམ་པར་དག་པ་དེ་ལ་བཅོས་བསྒྱུར་འདྲ་བོ་གང་ཡང་བཏང་གི་ཡོད་མ་རེད། དེ་ནས་ད་དེ་ལ་ད་དེ་ལྟ་བུའི་གི་སེམས་ཀྱི་གནས་ལུགས་དེ་ལ་ད་ལྟ་བསྐྱར་དུ་དེ་ནས་སྐབས་སྐབས་ལ་བདེ་བར་གཤེགས་པའི་སྙིང་པོ་གསུང་གི་ཡོད་རེད་ལ། བདེ་བར་གཤེགས་པའི་སྙིང་པོ་ཟེར་དུས་ད་སྤྱིར་བཏང་གི་གཞུང་ཐམས་ཅད་ཀྱི་ནང་ནས་ཏོག་ཙམ་སྦུག་ཐག་རིང་པོ་འདྲ་པོ་གསུངས་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་དོན་གྱི་དབང་དུ་བྱས་ན། དེ་ནི་སེམས་ཁོ་རང་གི་གནས་ལུགས་དེ་དེ་ལ་བརྟེན་ནས་སངས་རྒྱས་རྒྱུ་ཡིན་པའི་ཕྱིར་ན་བདེ་བར་གཤེགས་པའི་སྙིང་པོ་རེད། བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ཡང་གཅིག་བྱས་ན་གཅིག་ཆོས་སྐད་མཐོན་པོ་འདྲ་པོ་ཅིག་ལ་བེད་སྤྱོད་བྱས་ན་གཅིག་ཡང་མཐོན་པོ་འདྲ་པོ་ཅིག་དང་ཐག་རིང་པོ་འདྲ་པོ་ཅིག་ལ་གོ་གི་ཡོད་རེད་དེ། དངོས་གནས་བྱས་ན་ཚིག་དེ་དཔེ་དེ་ནི་ང་རང་ཚོ་ཉམས་ལེན་དང་སྦྱར་ན་དཔེ་གལ་ཆེན་པོ་རེད་ལ། དེ་ནི་དེ་ཡང་བདེ་བ་ཟེར་དུས་ད་ང་རང་ཚོ་འཁོར་བའི་སྡུག་བསྔལ་དང་བྲལ། ཉོན་མོངས་པ་ཞི་ནས་དེ་ནས་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེས་ན། དེ་ནི་སྡུག་བསྔལ་དང་བྲལ་བ་ཡིན་པའི་ཕྱིར་ན་བདེ་བ། བདེ་བ་ཐོབ་པ་རེད་བ། བདེ་བ། བདེ་བར་གཤེགས་པ་ཟེར་དུས་དེ་ནི་དེ་སྔོན་མ་གི་སྐབས་སུ་ལ་སངས་རྒྱས་མང་པོ་བྱོན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་བྱོན་པ་རེད། དེ་ཚོ་ག་འདྲས་བྱས་ནས་བྱོན་པ་རེད་ཟེར་ན། དེ་ལྟ་བུའི་གནས་ལུགས་དེ་རྟོགས་ནས་ དང་པོ་སེམས་ཅན་འཁྲུལ་སྣང་ཅན་ཉོན་མོངས་པ་དང་ལྡན་པ་སྡུག་བསྔལ་དང་ལྡན་པ་ཡིན་པ་ལ། སྡུག་བསྔལ་ནས་ཕར་བརྒལ་ནས་དེ་ནི་ཁོང་རྣམ་པའི་གི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་ཏེ་བདེ་བའི་གི་ས་དེ་རྣམས་ལ་ཕེབས་པ་རེད་ལ། དེ་ནི་དེའི་ཕྱིར་ན་ཁོང་རྣམ་པ་གི་མཚན་ལ་བདེ་བར་གཤེགས་པ་ཟེར་ཞུ་གི་ཡོད་རེད། དེ་ནི་དེ་ཁོང་རྣམ་པ་བདེ་བར་གཤེགས་པ་རེད་ལ། ད་ང་རང་ཚོ་དེ་རྗེས་ནས་བདེ་བ་ལ་འགྲོ་དགོས་ཀྱི་ཡོད་རེད། བདེ་བར་གཤེགས་པ་གི་ཁོང་རྣམ་པ་དེ་ས་ཆ་དེ་ནས་ཕར་ཕེབས་པ་རེད། ད་ཕེབས་པ་འདྲ་པོ་ཅིག་ལ་རྩིས་བྱས་ན། ད་དེའི་གི་སེམས་ཉིད་ཀྱི་གནས་ལུགས་དེ་རྟོགས་ནས་སྡུག་བསྔལ་ལས་བརྒལ་ནས་བདེ་བའི་གི་ས་ལ་ཕེབས་པ་རེད། ཉོན་མོངས་པ་ལས་བརྒལ་ནས་ཕེབས་པ་རེད། ང་རང་ཚོ་ཡང་དེ་ནི་དེ་ལྟ་བུ་ད་དེ་རྗེས་ལ་འགྲོ་དགོས་ཀྱི་ཡོད་རེད། དེ་རྗེས་ལ་འགྲོ་དགོས་པ་ཡིན་པའི་ཕྱིར་ན། དེ་རྗེས་ལ་འགྲོ་ཐུབ་པའི་གི་ནུས་པ་འདྲ་པོ་ང་རང་ཚོ་ལ་ཡོད་རེད་པས་ཟེར་ན། ང་རང་ཚོ་ལ་ཡོད་རེད། ག་རེ་རེད་ཟེར་ན། ད་དེ་ཁོང་རྣམ་པའི་གི་སེམས་ཀྱི་གནས་ལུགས་དང་ཆོས་ཉིད་ཀྱི་གནས་ལུགས་དེ་གཟིགས་ནས་ཁོང་རྣམ་པ་ཡང་ཕེབས་པ་རེད་ལ། ང་རང་ཚོ་ལ་ཡང་དེའི་གནས་ལུགས་དེ་ང་རང་ཚོ་ལ་ཡོད་རེད། ང་རང་ཚོ་ལས་ཐ་དད་ལ་ཡོད་མ་རེད། ང་རང་ཚོ་ཁོང་རྣམ་པ་ལ་ཡོད་པ་ང་རང་ཚོ་ལ་མེད་པ་ཅིག་ཡིན་ན་དེ་ང་རང་ཚོ་བརྒལ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོང་རྣམ་པ་ལ་ག་རེ་ཡོད་པ་དེ་ང་རང་ཚོ་ལ་ཡོད་རེད་ལ། ཁོང་རྣམ་པས་ག་རེ་བསྒོམས་པ་དེ་ང་རང་ཚོ་སྒོམ་ཐུབ་ཀྱི་ཡོད་རེད་ལ། དེའི་ཕྱིར་ན་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་སྙིང་པོ་འདྲ་པོ་དེ་ས་བོན་འདྲ་པོ་དེ་ནུས་པ་འདྲ་པོ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་བཞུགས་ཡོད་པ་ལ་གསུངས་པ་རེད་ལ། དེ་ནི་དེའི་ཕྱིར་ན་དེ་ལྟ་བུའི་གི་བདེ་བར་གཤེགས་པའི་སྙིང་པོ་ལ་ད་རྒྱུད་བླ་མ་གི་ནང་ནས་དཔེ་བཞག་ན། རིན་ཆེན་ནམ་མཁའ་ཆུ་དག་བཞིན། རྟག་ཏུ་རང་བཞིན་ཉོན་མོངས་མེད་གསུངས་ཡོད་རེད། ནོར་བུ་རིན་པོ་ཆེ་དེ་ལ་དེ་ནི་ཏོག་ཙམ་ས་དང་འདོམ་དང་དྲེག་པ་འདྲ་པོ་ཅིག་གིས་བཏུམས་ན་ཡང་ནོར་བུ་རིན་པོ་ཆེ་རང་གི་ངོ་བོ་དེ་ལ་རྩ་ནས་འགྱུར་བ་ཡོད་མ་རེད། དེ་ནི་ནམ་མཁའ་ལྟ་བུ་ཅིག་ཡིན་ན་ནམ་མཁའ་སྟོང་པ་ཡིན་པའི་ཕྱིར་ན། ནམ་མཁའ་སྟོང་པ་དེ་སྤྲིན་པ་གིས་བཀབ་ནས་དེ་ནི་ནམ་མཁའ་སྟོང་པ་དེ་མཐོང་ཡ་མེད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ནམ་མཁའ་ཁོ་རང་ལ་སྤྲིན་པས་གིས་གོས་ཡོད་རེད་པས་ཟེར་ན་ད་གང་ཡང་གོས་ཡོད་མ་རེད། ནམ་མཁའ་སྟོང་པ་དེ་སྟོང་པ་རང་ལ་གནས་ཡོད་རེད། དཔེ་དེ་བཞིན་དུ་ལ་དཔེ་གསུམ་པ་དེ་ཆུ་འདྲ་པོ་ཅིག་ཡིན་ན་ཆུ་དེ་དྭངས་པ་ཡོད་རེད། ད་དེ་ནང་ཐལ་བ་འདྲ་ཅིག་བཏབ་ན་ཆུ་དེ་ཏོག་ཙམ་རྙོག་མ་བཟོ་གི་རེད་དེ། ཡིན་ན་ཡང་ཆུ་རང་གི་ངོ་བོ་དེ་དྭངས་པ་རང་ལ་ཡོད་རེད། ཐལ་བ་ཁོ་རང་ཁོ་རང་རེད་མ་གཏོགས་ཆུ་གི་རང་བཞིན་དེ་ཐལ་བ་ལ་འགྲོ་གི་མ་རེད། དེ་བཞིན་དུ་ལ་ང་རང་ཚོ་སེམས་ཀྱི་གནས་ལུགས་ལྟ་བུ་ཅིག་ཡིན་ན་ཡང་ད་ལྟ་སྐབས་སྐབས་སུ་ལ་དེ་ནི་ཉོན་མོངས་པ་དང་རྣམ་རྟོག་དང་སྡུག་བསྔལ་དང་འགྱོད་པ་ལ་སོགས་པའི་གི་སྒྲིབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་དོན་དམ་པ་ལ་སེམས་ཀྱི་གནས་ལུགས་ཁོ་རང་ལ་འགྱུར་བ་བཏང་ཡོད་རེད་པས་ཟེར་ན་འགྱུར་བ་བཏང་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་སྐབས་འདི་ན་ལ་དཔེ་བཞག་དུས་འདོམ་དུ་བཅུག་ན་མཆོག་གི་རིན་པོ་ཆེ་འོད་ཀྱིས་དེ་ཡི་འོད་ཀྱང་གསལ་བ་མ་ཡིན་ནོ་གསུངས་དུས། དེ་ནི་འདོམ་གྱི་ནང་ལ་ནོར་བུ་དེ་ཆུད་ན་གནས་སྐབས་དེའི་འོད་འདྲ་པོ་དེ་དང་ནུས་པ་འདྲ་པོ་དེ་དང་ཡོན་ཏན་འདྲ་པོ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་གསལ་ན་དེ་ཡིན་གཅིག་མིན་གཅིག་གསལ་དགོས་ཀྱི་རེད། དེ་ནས་ད་དེའི་གི་ཚིགས་སུ་བཅད་པ་18པ་དེ་ཞུས་པ་རེད་ལ། དེ་རིང་དེ་ཙམ་ཞུས་ན། ཁ་སང་གི་ད་ལས་དང་པོ་པ་ཁ་ཤས་ལ་ཞི་གནས་ཀྱི་སྐོར་ཏོག་ཙམ་ཞུས་པ་རེད་ལ། དེ་དེའི་གི་འཕྲོ་ནས་ཏོག་ཙམ་ཞུས་ན། ད་ལྟ་ཁ་སང་གི་སྐབས་སུ་ལ་དེ་ནས་སེམས་མ་ཟིན་པ་ཟིན་པར་བྱེད་པའི་གི་ཐབས་དེ་ཞུས་པ་རེད་ལ། དེ་ནས་དེ་ཡང་ད་ལྟ་ད་རྣམ་རྟོག་ཕྲ་རགས་དེ་ཚོ་ཏོག་ཙམ་མར་ཞིར་བཅུག་ནས་སེམས་དེ་འཇམ་པོར་བཞག་པ་འདྲ་པོ་ཅིག་ལ། ད་དེའི་ཐབས་དེ་ཚོ་ཞུས་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་ད་ཁོང་རྣམ་པ་ལ་ཕན་པའི་གི་ཕྱིར་དུ་ལ། ཟིན་པ་བརྟན་པར་བྱེད་པའི་མན་ངག་དེ་ཞུ་ན་བསམ་སོང་ལ། དེ་ནི་དེ་ཟིན་པ་བརྟན་པར་བྱེད་པའི་མན་ངག་ལ་སྤྱིར་བཏང་མང་པོ་ཡོད་རེད་དེ། ཡིན་ན་ཡང་དེའི་གི་ནང་ནས་གཙོ་བོ་ལྟ་བུ་དེ་ལ་སེམས་གནས་པའི་ཐབས་དགུ་གསུངས་ཡོད་རེད་ལ། སེམས་གནས་པའི་ཐབས་དགུ་ཡི་དང་པོ་དེ་ད་འཇོག་པ་གསུང་གི་ཡོད་རེད་ལ། དེ་ནས་འཇོག་པ་ཟེར་དུས་ད་གོང་དུ་ཁ་སང་ཞུས་པ་བཞིན་དུ། ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས་ཟེར་མཁན་དེ། ད་རྣམ་རྟོག་ཕྲ་བ་དང་རགས་པ་དེ་ལ་དྲན་པ་དང་ཤེས་བཞིན་གྱིས་ཡག་པོ་ཅིག་སྐྱོང་ནས། དེ་ནས་རྣམ་རྟོག་ཕྲ་རགས་དེ་ཚོ་ཞེ་པོ་དེ་ནས་སོང་ནས་སེམས་དེ་རང་བཞིན་གྱིས་རྣམ་རྟོག་མེད་པའི་གསལ་བའི་ངང་དུ་བརྟན་པོར་གནས་པ་ཅིག་ལ། ད་དེ་ཞི་གནས་ཟེར་གྱི་ཡོད་རེད་ལ། དེའི་ངང་དུ་ཏོག་ཙམ་མཉམ་པར་བཞག་ད་དེ་ལ་འཇོག་པ་ཟེར་དུས་དེ་ཏོག་ཙམ་སྐྱོང་ནས་ མགྱོགས་པ་ཟེར། ད་ང་རང་ཚོ་ལས་དང་པོ་པ་ཡིན་པའི་ཕྱིར་ན་རྒྱུན་རིང་པོ་སྐྱོང་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་དེའི་གོང་དུ་བལྟས་ཚེ་རྣམ་རྟོག་མ་སྐྱེས་པ་ཞིག་ཡུན་ཐུང་ཐུང་ཅིག་ལ་འཇོག་མཉམ་པར་བཞག་གསལ་སིང་ངེ་འདྲ་བོ། སེམས་དེ་གསལ་བེར་གསལ་བོའི་ངང་དུ་ཞི་བའི་གི་ངང་དུ་མཉམ་པར་བཞག་ནས་དེ་ལ་མགྱོགས་པ་ཟེར་གྱི་ཡོད་རེད་ལ། ད་དེ་མགྱོགས་པ་དེ་བལྟས་ཚེ་ལས་སླ་བ་རེད། དེ་ནས་མགྱོགས་པ་དེ་ལ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། མགྱོགས་པ་དེ་རྐྱང་རྐྱང་གིས་འགྲིག་གི་ཡོད་མ་རེད་ལ། ད་དེ་བལྟས་ཚེ་རྒྱུན་སྐྱོང་བའི་གི་ཆེད་དུ་ལ་ག་འདྲ་བཞག་དགོས་ཀྱི་ཡོད་རེད་ཟེར་ན། རྒྱུན་དུ་མགྱོགས་པ་ཟེར་དུས་བལྟས་ཚེ་སྔོན་མ་ལས་ཡུན་རིང་དུ་གཏོང་། ད་ལྟ་དང་པོ་ཡུན་ཐུང་ཐུང་བཞག་དེ་ཡག་པོ་གསལ་པོ་འདྲ་པོ་ཅིག་བྱུང་སོང་ན་དེ་བལྟས་ཚེ་རྒྱུན་སྐྱོང་། དེ་བལྟས་ཚེ་རྒྱུན་སྐྱོང་ནས་ད་སེ་ཀན་1་འདྲ་པོ་ཅིག་ཡིན་ན་དང་པོ། དེ་ནས་དེ་སེ་ཀན་2་འདྲ་པོ་ཅིག་བྱས། དེ་ནས་སེ་ཀན་2་འདྲ་པོ་དེ་སེ་ཀན་3་འདྲ་པོ་ཅིག་བྱས་ནས་དེ་ལ་རྒྱུན་དུ་མགྱོགས་པ་གསུངས། དེ་ནས་ད་དེ་ལ་རྒྱུན་དུ་མགྱོགས་པ་ཟེར་བལྟས་ཚེ་རིང་དུ་བཏང་བ་རེད་ལ། ད་དེ་ལ་རྒྱུན་དུ་མགྱོགས་པ་རྒྱུན་དུ་མགྱོགས་པ་ཟེར་བའི་ཉམས་ལེན་བྱེད་པའི་སྐབས་སུ་ལ་ད་ག་འདྲས་འབྱུང་གི་རེད་ཟེར་ན། བལྟས་ཚེ་སྐབས་ཅིག་ལ་གཡེང་ཡོང་གི་རེད། ད་ང་རང་སྒོམ་གྱི་སྟེང་དུ་གནས་པ་དེ་མགྱོགས་པ་རེད་ལ། མགྱོགས་པ་དང་རྒྱུན་དུ་མགྱོགས་པ་རེད་ལ། ད་དེ་ལ་གནས་མ་ཐུབ་པ། དེ་ནས་རྣམ་རྟོག་གཞན་དུ་རྣམ་རྟོག་གཞན་དག་ཅིག་འཕྲོ་ནས་སྒོམ་གྱི་སྟེང་དུ་མ་གནས་པ་ཡོང་གི་རེད་ལ། ད་དེ་སྒོམ་གྱི་སྟེང་དུ་མ་གནས་པ་དེའི་སྐབས་ལ་ག་རེ་དགོས་ཀྱི་རེད་ཟེར་ན། དེ་ནས་ཐབས་གསུམ་པ་དེ་ལ། སེམས་གནས་པའི་ཐབས་གསུམ་པ་དེ་ལ། དེ་ནས་ད་ཁྲིད་ཡིག་ཁ་ཤས་ཀྱི་ནང་ལ་ཉེ་བར་འཇོག་གསུངས་ཡོད་རེད་ལ། ཁྲིད་ཡིག་ཁ་ཤས་ཀྱི་ནང་ལ་གླེངས་ཏེ་འཇོག་པ་གསུངས་ཡོད་རེད་ལ། ད་དེ་ཚིག་དེ་གླེངས་ཏེ་འཇོག་པ་ཟེར་མཁན་དེ་བལྟས་ཚེ་གོ་བདེ་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེ་ཡང་ད་ལྟ་རྣམ་རྟོག་དེ་འཕྲོ། རྣམ་རྟོག་དེ་འཕྲོ་བ་དེ། འཁྲུལ་པ་དེ་འཁྲུལ་པ་རྒྱ་འབྱམས་ཀྱི་དབང་བཏང་མ་བཞག་པ། ད་ཁོ་རང་དེ་རྗེས་སུ་རྒྱུག་མ་བཞག་པ་བྱས་ནས་དང་པོ་རྣམ་རྟོག་དེ་གཡེངས་སོང་བ་དེ་ངོ་ཤེས་པ་བྱས། རྣམ་རྟོག་དེ་གཡེངས་སོང་བ་དེ་ངོ་ཤེས་པ་བྱས་ནས་ངོ་ཤེས་པའི་སྐབས་ལ་ད་དེ་ད་སྤྱིར་བཏང་གི་དེ་ནི་སྐྱོན་དང་ཡོན་ཏན་གང་ཡང་མ་ཡིན་པ། དཔེར་ན་སྐྱོན་མ་རེད། ང་རང་ཚོའི་སེམས་ཀྱི་གནས་སྟངས་དེ་འདྲ་ཡོད་རེད་ལ། དེའི་ཕྱིར་ན་སྐྱོན་གང་ཡང་མ་རེད། དེ་བཞིན་དུ་ལ་ཡོན་ཏན་ཡང་མ་རེད། དེ་ག་རེ་རེད་ཟེར་ན་ད་སྒོམ་ལ་བརྟེན་པའི་གི་ཡོན་ཏན་ཅིག་མ་རེད་ལ། དེའི་ཕྱིར་ན་ཁོ་རང་དེ་ག་ཟེ་བཞག་བཞག་ནས་སེམས་དེ་ཚུར་གླེངས་ནས། དེ་ནས་ད་ལྟ་སྔོན་མ་གི་སྒོམ་གྱི་སྟེང་དུ་ཚུར་བཞག་ནས་མཉམ་པར་བཞག་པ་དེ་ལ་གསུམ་པ་གླེངས་ཏེ་འཇོག་པ་གསུང་གི་ཡོད་རེད། དེ་ནས་ད་དེའི་གི་སྟེང་དུ་ད་སེམས་གནས་པའི་ཐབས་བཞི་པ་དེ་ལ་ཉེ་བར་འཇོག་ཉེ་བར་འཇོག་གསུངས་ཡོད་རེད་ལ། ད་དེའི་གི་དང་པོ་རྣམ་རྟོག་དེ་ཚེ་འཕྲོ། དེ་ལས་ཚུར་ལྡོག་སྟེ། ཏིང་ངེ་འཛིན་གྱི་ངང་དུ་མཉམ་པར་བཞག་ཏིང་ངེ་འཛིན་གྱི་ངང་དུ་མཉམ་པར་བཞག་ནས་ད་ག་རེ་དགོས་ཀྱི་རེད་ཟེར་ན། དེ་ཡང་དེ་ཚེ་རྒྱུན་སྐྱོང་ནས་སྔོན་མ་ལྟར་དུ་མཚན་ཉིད་ཆ་ཚང་དང་ལྡན་པའི་སྒོ་ནས། དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་མཉམ་པར་འཇོག་པ་དེ་ལ། དེ་ནི་དེའི་གི་རྣམ་གཡེང་གི་དབང་དུ་བཏང་མ་བཞག་པ། དེ་ཚེ་དྲན་ཤེས་ཀྱིས་སྐྱོང་ནས་བཞག་པ་དེ་ལ་ཉེ་བར་འཇོག་པ་གསུང་གི་ཡོད་རེད་ལ། ད་དེ་ལྟར་དུ་བསྒོམ་པ་དེ་སེམས་གནས་པའི་ཐབས་བཞི་པ་རེད། ད་དེའི་སྟེང་དུ་དེ་ནི་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་སྐབས་སྐབས་ལ་དེ་ནི་སེམས་དེ་ལ་དེ་ནི་སྒོམ་ལ་དེ་ཚེ་མ་སྤྲོ་བ་འདྲ་པོ་དང་། དེ་ནི་སྐབས་སྐབས་ལ་དེ་ཚེ་དཀའ་ལས་ཁག་འདྲ་པོ་དང་། དེ་ནི་སྐབས་སྐབས་ལ་དེ་ནི་རྣམ་རྟོག་གི་དབང་དུ་ག་དུས་ཡིན་ན་ཡང་ཤོར་འགྲོ་བ་འདྲ་པོ་ད་དེ་འདྲས་ཡོང་གི་ཡོད་རེད་ལ། ད་དེ་ལ་དེ་འདྲས་ཅིག་སྒོམ་པའི་སྐབས་སུ་ལ་ད་དེ་ལས་དང་པོ་པའི་དང་པོ་མགྱོགས་པ། རྒྱུན་དུ་མགྱོགས་པ། གླེངས་ཏེ་མགྱོགས་པ། ཉེ་བར་མགྱོགས་པ། ད་དེའི་སྟེང་དུ་ད་དེ་རང་དབང་མ་འདུ་བ་འདྲ་པོ་བྱུང་གི་འདུག་ན་ག་རེ་བྱེད་དགོས་རེད་ཟེར་ན། དུལ་བར་བྱེད་པ་གསུང་གི་ཡོད་རེད་ལ། ལྔ་པ་དེ་དུལ་བར་བྱེད་པ་གསུང་གི་ཡོད་རེད་ལ། དུལ་བར་བྱེད་པ་དེ་དེ་ཚེ་ང་རང་ཚོ་རྐྱེན་ག་རེ་ཡོང་གི་རེད་ཟེར་ན། དེ་ཚེ་སྒོམ་གྱི་སུན་པ་ནང་བཞིན་མ་བདེ་བ་ནང་བཞིན་བྱུང་སྐབས་སུ་ལ། དེ་ནི་སྒོམ་གྱི་ཡོན་ཏན་དེ་ཚོ་དྲན་ནས། དེ་སྒོམ་རྒྱབ་པ་རྒྱབ་རྒྱུ་ཡོད་པ་དེ་དཔེ་སྐལ་བ་བཟང་པོ་ཡིན་པ། སྒོམ་རྒྱབ་རྒྱུ་ཡོད་པ་དེ་དགོས་པ་ཆེན་པོ་ཡོད་པ། དེ་ནི་སྒོམ་དེ་དཔེ་མན་ངག་ཟབ་པོ་ཡིན་པ། དེ་ནི་ད་ཞི་གནས་ཡིན་ན་ཡང་རུང་ལྷག་མཐོང་ཡིན་ན་ཡང་རུང་སྒོམ་དེ་དཔེ་གལ་ཆེན་པོ་ཡིན་པ། དེ་ནི་དེའི་ཕན་ཐོགས་ཆེན་པོ་ཡིན་པ་དེ་གི་ཡོན་ཏན་དེ་ཚོ་བསམ་ན། དེ་ནི་སེམས་དེ་སྔར་དང་མི་འདྲ་བ་དེ་ཚེ་སྤྲོ་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། སྤྲོ་བ་འདྲ་པོ་དེ་ཡོང་ན་སྒོམ་དེ་དེ་ཚེ་དུལ་བ་འཇམ་པོ་འདྲ་པོ་ཅིག་མ་དུལ་བ་དེ་དུལ་བར་བྱེད་པ་ཡིན་པའི་ཕྱིར་ན། དེ་ནི་ད་ལྟ་ལྔ་པ་དེ་དུལ་བར་བྱེད་པ་གསུངས། དེ་ནས་དེ་རིང་སྔ་དྲོ་དེ་ཙམ་བྱས་ན། ད་དེ་ཚོ་ལས་དང་པོ་པ་དེ་ཚོས་དེ་ཉམས་ལེན་གནང་རོགས་གནང་། ཞུ་གི་ཡིན་ལ། དེ་ནི་བསྔོ་བ་དང་སྨོན་ལམ་འདོན་གི་ཡིན།